ཤི་གོ། ཡ་ལོ་ལོ། ཏིས་ཏེ་ཏིས་ཏེ། ཀྲོའུ་ཤུ། ཀྲོའུ་ཤུ་ཐུ། ས་ཆ་ཡ་ཡོད་ཞེ་ན་ཚ་བར་ཨེ་འདྲ་འགྲོ་གི་འདུག་འདམ་བག་ན་ར། ཤར་རྒྱག་འགྲོ་ཡི་མི་འདུག་ད། སྐྱ་ཁ་སྐྱོ་ཁ་སྐྱ་ཁ་སྐྱོ་ཁ། ཚར་སྐབས་ཤིག་ད་པུ་ར་རེད་ཟེར་ད། ལག་པ་རྒྱག་ཡ་གོ་པང་བརྙན་ཆེབ་སེ། འདི་མར་འདི་མར་འདི། ལེས། ད་དེ་ང་ཚོ་འདི་ལ་སླེབས་རེད། ཁ་ལེགས་རེད། ཀེམ་གཉིས་པ་གི་ད་རེས་ཉི་མ་གསུམ་པ། Oh my god། ད་དེ་གཅིག་མ་དང་འགྲོ་དེ་མ་ཡ། ཆུ་ཚོད་4་པ་ཟེར་ཞིག་འདུག་ཡ། ནམ་ལངས་ཚར་འདུག་ཀྱ་ཀྱ་མ་རེད་ལེ། གནམ་གཤིས་གྲང་སེ་འདུག་ད་དེ་ལ་ཡ། ཀེམ་འདུག་དེ་ཚང་མ་སྙིང་རྗེ། ཨེ་ཇེ་སི་ཚུན་ཁོ་ཉོ་ཁ་ཤས་དེ་ས་ལ་ཉལ་ཏེ་སྟབས་ལེགས་པ་ཅིག་ཆར་པ་རྒྱབ་མ་སོང་། ད་རེས་ཉི་མ་གསུམ་པ་རེད། ད་ཉི་མ་གསུམ་པ་ཕྱིན། འདི་ཆུ་རག་སོང་། ད་རེས་ཀེམ་དང་པོ་དེར་ཞོ། ཀེམ་དང་པོ་དེ་ནི་ཆུ་ཚོད་3-4་ལངས་རེད། རེད་ཨོ། ཨ་ལུ་གི་ཆུ་མ་རྒྱ་རེད་བ། ཆུ་མ་རྒྱ་རེད་བ་དེ། ཨ་བྷའི། ཨ་ཅག་ར། དང་པོ་མཐོང་། ཝོ་རི་ཡར་ཡོད་ད། དེ། ང་འདི། ད་ང་ལ་གར་སྤྲད་ན་སྤྲད་ཁྱད་པར་མི་འདུག་མིང་འདི་འདུག་སུ་མོ་ཅི་འདི་སུ་རེད། ད་ང་ཚོ་དང་ཤོས་འགྲོ་གི་ལ་འོར། ཆར། ས་ལ་མ་ཁྲུས་ཡ། ཝའི་ལག་པ་སྟོང་པ་འགྲོ་གི་ར། ག་ལེ་ག་ལེ་བྱེད་པ་ལ་བྱེད་ལ་བྱེད། དེ་ག་མ་གཏོགས་སླེབས་སོང་འགྲོ་ཐུབ་མ་རེད། ཨ་ཅག་རྒྱགས་པ་དེ་རེད། ཨ་ཅག་རྒྱགས་པ་དེ། དེ་ག་མ་གཏོགས་སླེབས་སོང་ན་འགྲོ་ཐུབ་ར། ཨ་ཅག་དེ་ད་ལྟ་གཞན་པ་དེ་ད་འགྲོ་ཡ་ཞིག་ད་ལ། རེས་པེག་མོ་ཞིག་དང་། གཞན་པ་དེ་ད་འགྲོ་ཡ་ཞིག་འདི་སྐོར་དོན་དངོས་འགྲོ་ཡག་ཡོད། ལྟད་མོ་ཡོད། དོན་འགྲོ་ནི་ལྟད་མོ་ཡོད། ཆར་པ་རྒྱག་ཆེ་ན་ཡང་པི་གྱོད་ཆེ། ད་རང་འདུག་ཨ། སྐྱོན་ཆུང་ཆུང་འདུག་ཨ། དེ་སུ་ནམ། མོ་ཨ། སྐྱོན་ཆུང་ཆུང་འདུག་ཨ། ནི་ཆར་པ་རྒྱག་དེ། ཨ་ལེ་མོ་ལག་པ་སྟོང་པ་ར་ནི་ཁྱེད་མོ། ཡ་ད་ཡིན་ད། ང་ཚོ་འགྲོ་ཤག་ད་ལ་ཇ་ཁ་ཅན་ཅ་ལག་པུ་ར་ཡ་མང་ཚོ་མཉམ་དུ་ཡོད་རེད། འོ་འདི་ལ། ང་ཅ་ལག་ཁྱེད་མཉམ་དུ་ལེན་ཡིན་ལེ། གང་ལ། ད་ལྟ་འགྲོ་ཡིན་ལ་མི་ད་གང་ཀེམ་གཉིས་པ་འདི་ལ་འགྲོ་ཤག་ད་ལ། དང་པོ་གོ་དུང་འདི་རེད་དང་པོ། ཀེམ་དང་པོ་འདི་གཏོང་མ་སོང་། ས་ཆ་མེད་ན་ཡང་ཚང་མ་ཀེམ་དང་པོ་འགྲོ་ལོས་ཡིན། ཕར་ཆུ་ཡག་པོ་ཡིན་ན་ཀེམ་འདི་གཉིས་པ་འདི་ལ། དེ་ཧོར་ནས་སྐར་མ་གཉིས་དགོས། ཀྱེ་ནིམ་བུ་ཡག་པོ་ཞིག་ནིམ་བུ་ཡོད། པ་ལ་ཡོད་དེ་ཇི་ལ་ཁྱོད་འོ་ནི་ངས་ཁྱོད་དེ་དབུགས་སེ་ཡོད་ན། ཡ་ཡ། སེམས་ཁྲལ་མ་བྱེད། འདམ་པ་འཛེག་ཡ་འདྲ་ཡོད་མ་ར་དང་པོ་དང་ཡོད་རེད། འདམ་པ་འཛེག་ཡ་ད་འཛེག་ཡ་རྐྱང་རྐྱང་རེད་ད་ལ། ཁོས་ཟེར་ན་མི་སྲིད་པར་བཟོ་བཟོ་བའི་འགྲོ་ད། དཀའ་ལས་རེད་སྟེ། कोई नहीं, कोई नहीं, मैं साथ में आ रहा हूँ, लो भाई। ལོ། ཨ་ཅེ་སུ་ཨ་ཅེ་རྒྱགས་པ་གི། ཡ་ཡ་ལ་ལ། ཨ་ཅེ་སེམས་ཁྲལ་མ་བྱེད་ལ། གོ་ནས་ཡག་ས་རེད། དམ་པ་གོ་ནས་འདི་ལ་དགོས་འདུག་ར། འདི་འགྲོ་ཚར་འདུག་ཁྱོད་ཝའི་ལོ་དུ་རྒྱག་ད། འགྲོ་ཚར་འདུག་ཨོའི་དེ་གར་ས། པཱ་ལགས་ཨ་མ། ད་ཡག་པོ་རྒྱུ་ཨ། ག་ལེ་རྒྱུ་ཨ་ལོ། ཡ་ཡ། ཡ། ག་ལེ་ག་ལེ་རྒྱུ་ད་ལར་ད་ལོ་དམ་པ། ལམ་ཁ་ཁ་ཁ་ཡོད་དྲན་ལེ་ལོ་ཡོད་མ་དྲན། ཨོ་ད་དེ་ང་ཚོ་དེ་ཨོ་ད། སྐྱིད་པོ་བྱུང་སོང་། མི་ཁ་ཤས་འགྲོ་མ་ཐུབ་མཁན་འདྲ་ཡོད་ར། མང་ཆེ་ད་འགྲོ་ཐུབ་མཁན་ཞིག་རྐང་གཉིས་སུ་ར་ཨ་ཅག་གཉིས། ཁོ་རང་གཉིས་སྙིང་རྗེ་འགྲོ་མ་ཐུབ་དུས་ཁག་པོ་འགྲོ་ཆ་སོང་། གཞན་པ་ད་ང་ཚོ་དེ་དཔེ་དེར་བཤད་ཡ། ཚང་མ་དཔེ་ཡག་པོ་འགྲོ་གི་འདུག་ཡ། མི་ལོ་རྒན་པ་དེ་ཚོ་དཔེ་ཡག་པོ་འགྲོ་གི་འདུག་ཡ། ནི་ཚང་མ་དེ་ལ་first time experience ཡིན་དུས་དེ་གམ་འགྲོ་ཙམ་གྱི་དཔེ་ཡག་པོ་འདུག་དངོས་གནས་ཁོ་རང་ཡ། ཨ་ནི། ད་ང་ཚོ་ད་རེས་ཉི་མ་གསུམ་པ་དེ་ནས་འགྲོ་ཡ་རེད། ད་དམ་པ་ལ་ང་ཚོ་ཡོད་རེད། ད་ངས་སྟོན་འོང་གི་འདུག་རོ། ཨ་ནི་ལ། ཕེབས་ཤོག་ད་སྔོན་ལ་འགྲོ་ན་ཁེ་བཟང་ཡོད་རེད་ད། ད་འདི་ནི་ལ་རེད་ལ་ལོ། དམ་པ་ལ་རེད་ར། དཀའ་ལས་ཁག་པོ་ཡོད་དྲན་ནས་བྱོས་ལོ། ལགས་སོ། ལས་སླ་པོ་ཡོད་འགྲོ་ན་དཀའ་ལས་མྱང་གི་རེད་ད་འོན་ཏེ། ལགས་སོ། གང་ཡིན་ད་འདི་གཅིག་པུ་རེད་ད། ཆུ་ཚོད་2་རེ་3་རེ་ཅིག་དཀའ་ལས་མྱངས་བསྡད་ཚེ་ད་ནི་ཟེར་འདི་ནི་ལས་སླ་པོ་རེད་ལ། ཨ་ནི་ཞིང་ཁམས་ལེགས་རེད་ད། ད་ལྟ་ང་ཚོ་འདིར་ད་དམྱལ་བའི་ཡུལ་དམྱལ་བའི་ཡུལ། ད་ལྷ་ཡུལ་སླེབས་འགྲོ་ཡོད་རེད། ཤར་རྒྱག་ཕེབས་རོགས། དེ་ནས་འདམ་བག་ཅིག་ད་ལམ་ཁ་ཡ། འདམ་བག་ད་ཚང་མ་ལ་ལ་བཟང་བ། དེ་ནས་ད་ལྟ་ཏི་སི་པླེན་ཡོད་རེད་ཡ། སེམས་ཅན་རུ་ཐུག་བཀྲ་ཤིས་ལེ་ལ་རུ་ཤར་ལ་ང་ཚོ་ཚོ་སོང་། དོམ་དང་སིག་རུ་ཐུག་ན་བཀྲ་ཤིས་ལེ་ལ་ལོ། བུ་ཡ་རབས་དེ་ནས་ཐ་མ་ལི་ཡོད་རེད། ག་ལེ་ག་ལེ་འགྲོ་ཤེས་ད་ལེ་འགྲོ་ད་ད་ད། ད་ཆུ་ཚོད་ག་ཚོད་དེ་ནས་ཆུ་ཚོད་3-4་ལ་ང་རེད། ཨ་ནི་དེ་ནས་ལེ་ལོ་རེད་ལ་ང་ཚང་མ་ཡ། ཡིན་ད་ད་ག་ལེ་ཕེབས་ཤོག་ཨ། ཚང་མ་ག་ལེ་ཕེབས་ཨ། ང་ཚོ་ཐུག་འོ། གང་ལ་ཐུག་ཡོང་། ཡང་མ་སྨོན་ལམ་རྒྱག་ནས་གུ་རུ་རིན་པོ་ཆེ་མཁྱེན་ནོ་དེ། གུ་རུ་རིན་པོ་ཆེ་བླེ་སིང་གནང་རོགས་བྱེད་ར་ཨ་མ་ལགས་གསུམ་ལ། ལ། ལམ་ཁ་ད་ག་ར་རེད། ཧ་གོ་རེད། རྐང་པ་པར་ཅན་ཧ་གོ་རེད་ལོ། མི་མང་པོ་ཡར་འགྲོ་མར་འགྲོ་ལོ། དེ་ནས་ཧ་གོ་འགྲོ་རེད། འདུག་འདུག་ར། ཨ་ཅེ་ཨ་ཅེ། ཨ་ཅེ་སྙིང་རྗེ་འདིར་ད་གཟུགས་པོ་བདེ་བོ་ཡོད་མ་རེད། ད་དུང་འདི་གམ་བར་དུ་སླེབས་ད་ད་སླེབས་ཚར་གཅིག་པར་ད། ད་དེ་ནས་ཆུ་ཚོད་3་མྱང་བར་ལོ། ཨ་ནི་སླེབས་འགྲོ། ད་དེ་ནས་ལས་སླ་བོ་རྐྱང་རྐྱང་རེད། འདི་དཀའ་བ་ཅིག་སྤྱད་བཞག་འདུག་ར། ཨ་ནི་འདི་ཐོག་ཐར་པ་ཐོབ། ཨ་ཅག་ཨར་ཏི། ཨ་ཅག་ཨར་ཏི་ཞུ་ཨ། ཨ་ཅག་ཨར་ཏི་དེ་ཨ་ལོ། ཕ་ནས་བྱིན་རླབས་ཁྱི་ལས་གོ་ལོ། ཨོ་ཡ། ཨ་ལེ་ཡ་ཡ་ཁྱི་ལས་ཁྱི་ལས། ཡ་ཅོ་ཅོ་ག་ལེ་ཕེབས་ཤོག་ཨོ་ཡ། ཅོ་ཅོ་སྙིང་རྗེ་དཔེ་ཡག་པོ་འདུག་ལི་དེར། ད་ང་ཚོ་ཕའི་ནལ་འགྲོ་གི་ཡོད། ངས་ཅི་ཆར་ཁེབས་དེ་རབ་བཏབ། རབ་བཏབ་ཡ། ངས་ཅི་ད་སྙིང་རྗེ་སྡུག་ཅག་པོ་རེད། ད་ད་རེས་ལམ་ཁ་འདི་དཔེ་སྡུག་ཅག་ཉི་མ་གསུམ་པ་རེད། བ། སྐྲ་བསྡམས་མེད་ཟེར་རོ། སྐྲ་བསྡམས་མེད་དུ་བོར་ད་ཟ་ང་ཟིན་ཡ། མིག་ལྕགས་ཐ་ལ་ཏིས་ཐ་ལ། མིག་ལྕགས་ད་ཆ་ད་ཨེཊ་ལིསཊ་རོ། འདུག་ད། ཆུ་ཚོད་ག་ཚོད་ཡིན་ན་དྲུག་པ་ཟིན་ན། ལྔ་པ་དང་ལྔ་དང་ཕྱེད་ཀ་ཟིན་གྱི་རེད་ད། ད་འདི་ནས་འགྲོ་དགོས་ད། ཨ་མ་འུ་ཚོ་ད་འགྲོ་ནས་ཤིའུ་འགྲོ་ས། ཅ་ལག་ཚང་མ་ལྟ་ཡིན་པ། སྐྱེའུ་དེ་ད་སྙིང་རྗེ། ཨེ་འདྲ་དུས་ཚོད་ལ་ག་རེ་དགོས་ད། ཀླད་པ་གུ་ཡངས་པོ་དགོས་ད། ཀླད་པ་བུ་ཚ་དོག་པོ་ཡོད་ན། ཨ་ད་སྐྱེའུ་ཅེ་མར་ཞིག་ག་ཅིག་མི་མང་པོ་ཆེ། ས་ཆ་དམ་པ་དམ་པ་ཡ། འོན་ཏེ། ཉི་མ་ང་ཕར་སི་ཊི་ཊའིམ་སླེབས་དུས་གཅིག་ཨེ་འདྲ་ཚོར་སོང་། ད་ད་ལྟ་སེ་ཀེན་ཌི་ཊའིམ་སླེབས་དུས་ད། སླེབས་དུས་ཚོར་སྣང་མི་འདུག་ཚོར་རེ་རོ་ད་གཅིག་ཡོད། གཅིག་ཡོད་ཡ་ཀམ་ཕོར་ཊེ་བལ་བདེ་བོ་ཡོད་ལ། གཙོ་བོ་དེ་འདིར་ཟེར་སུ། གཟུགས་པོ་འཁྱག་བཅུག་ཡ་མི་འདུག་རོ། ད་ལམ་ཁ་ཚོ། དེ་རིང་ལམ་ཁ་དཔེ་ཉག་ཆེ་བོ་རེད། ཨེ་འདྲ་རྐྱང་རྐྱང་རེད་ད་དེ་རིང་། ཨ་ནི། དང་པོ་ཞེད་སྣང་ཚ་བོ་ཡོད་རེད་ད་ཨེ་འདྲ་འགྲོ་ཡ། དེ་རིང་དེ་དེ་ཉག་ང་བརྗོད། ང་སྐྱོང་རོ། ཉི་མ་ཐེངས་མ་དང་པོ་དེར་སླེབས་དུས་སྐྱིད་མདོག་ཚོར་ཟེར་ར། རྗེས་ལ་འདམ་བག་ཡོད་མེད་ཧ་མ་གོ་རོ། འདམ་བག་གི་ལ་ཅིག་སླེབས་ཀྱི་རེད་ད་ནི་ཉག་འདི། ཨ་མ་ལགས་འོང་ཚེ་འདི་གམ་སླེབས་ཏེ། འོང་དོ། अम्मा को लेके आ रहे हो? हाँ, बहुत शाबाश। Yes. ད་ཡག་པོ་རེད། ཡ་ད་ཡིན་ད་དཔེ་ཡག་པོ་འགྲོ་གི་འདུག་ད་ཚང་མ། ཨ་ཅག་ཁྲིད་ནས་འགོ་རེད། ཨ་ཅག་ད་འགྲོ་མ་ཐུབ་ངེས་བྱོས་རེད། འོ་འདི་སྒུག་སྡོད་རོགས། འོ་འདི་སྒུག་སྡོད་ད་ང་ཚོ་ཚང་མ། ཡ། ཨོ་ཡ། དཔེ་ཡག་པོ་འགྲོ་གི་འདུག་ནི། ཨོ་ད་དེ། ང་ཚོ་དེ། ཚུར་ལོག་ལེན་མཁན་དེ་ཚོ་པར་ཊི། ནག་ཉི་མ་ཚོ། Just live brother. ཨ་དེའོ་དེ། ཨ་ནི་གང་ད་རིང་ལེན་པས། ལེན་ནི་ཡག་པོ་ཀོ་རེ་མེད། གྲྭ་པ་རེད། ཡ་ཡ་རྗེས་ལ་བི་ལོག་ནས་ལྟ་ལོ་ཅི་ལུ་ལ། ཁྱེད་ཚོ་ཅ་ནེལ་མིང་ཤེས་ཀྱི། བུ་ཡ་རབས། བུ་ཡ་རབས་ཚེ་དེ་ར། རྗེས་ལ་མཐོང་གི་རེད་ལ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཨ་མ་ལགས་བཀྲ་ཤིས་བདེ་ལེགས། ལགས་སོ་ག་ལེ་ཕེབས་ཨ་ལ། Subscribe बोलो। सब्सक्राइब कर दो भैया का चैनल को। Thank you so much. ད་ང་ཚོ་ཡར་འགྲོ། ཨ་མ་ལགས་མོ་རང་འགྲོ་གི་ལེགས་འདུག་ད། ཨ་མ་ལགས་ལོ་ག་ཚོད་རེད། 71། ཨ་མ་ཁྱེད། དཔེ་ཡག་པོ་རེད་ད། ང་ཚོ་འདི་ད་ད་རིང་ཉི་མ་གསུམ་པ་འགྲོ་གི་རེད་ད། འདུག་འདུག་འདུག་དེ། ནས། དེ་འདྲ་རྩ་བར་དུ་མཐོང་འདུག་ཡིན་ཙང་། ཡ་འགྲོ་ཡ་རེད་ཤག་ཡ། ཨོ་འདི་དེ་ནང་གོ་གོ་འདི་ལ་འདི། སོ་སོ་ག་ལེར་འགྲོ་ལ་ར་མི་ལ་ག་ལེར་འགྲོ་འདུག་ཅལ་ལོ་དེ་ཨ་མ། ད་ལ་ཤ་ང་ཚོ་ལས་དང་ང་ཚོ་འདི་ཚོ་རེད་ད། ཨ་ཁྱེད་རང་ག་པ་ལ། དེ་འདྲ་དེ་ཁ་ཐུག་དེ་འདྲ་དེ། ཡབ། ཡུ་པ་ལ་ཨ་ནི་མོ་ར་ལི་རེད། ཨོ་ཧོ། ལི་ཐུ་ར། ཀོ་ཏྲ་ནི། ཡ། འདི་འདི་ད་ལམ་ཁ་ཆ་ཚང་འདི་འདྲ་དང་པོ་ཉིད་ཞུ་ཞུ་རྒྱབ་སྐྱོར་བྱས་རོགས་གནང་སོ། ཚང་མ་འདི་འདྲ་ད་ལམ་ཁ་འོ་འདི་ལ་དབུགས་ཤུགས་སུ་ཡོད། འོ་འདི་འདི་སྐྱིད་པོ་ཡོད་ད། नहीं, नहीं, अभी तो मेरा फिलहाल तिप्पती है ना, कोई बात नहीं, आप हिंदी बात कर सकते हैं, आप भी दिख जाएगा। नहीं तो दूसरा लोग देखने वाला समझ में नहीं आएगा। सब टाइटल डालेगा, अंग्रेजी पढ़ना आते हैं ना, ठीक है। हाँ जी। མ་མ་བཟོ། མ་མ་བཟོ། ཨ་མ་སི་ད་མ། མ་མ་བཟོ་ར་མ་སི། अरे, अब जबान अपनी है, आगे जाके बनाना है लिख के। तो अब क्या बुड्ढा है? नहीं, हम तो नोटबुक रहे ना। मेरा हो गया ना। अभी तो कितना हो गया अभी आपको बोलो? मेरा। हाँ। आप लोग जैसा जिद्दी होके जाता है ना। अभी तो आपका तो पूरा खाली हो गया यार। हाँ। हाँ? गाली नहीं हुआ है ना? कल तक काली हो जाएगा। हाँ। कल तक काली होने से हम आपको भी भूख के ले जाएगा। सही में? हाँ, आपको यार टोकरी में डाल के ले जाएगा। बोला था ना, अभी बोला है। ठीक है, अभी करना पड़ेगा। मुझे बहुत मजा आने वाला है। कल मेरा राइड देखो, ये भाई देगा, है ना? हाँ। हाँ। अभी देखेगा। ལ་བཟོ་མི་འདུག་དེ་འདྲ་ད་ནི་བཟང་འགྲོ་དགོས་རེད་ད། ཀེམ་གསུམ་པ་བར་དུ་སླེབས་སྲིད་དོ་ཡ། ཁ་རེད་ས་ད། དེ་ནས་བཟང་ལེར་དུ་ལ་ལ་ཡང་ད། ཨ་ནི་ལ་དཔེ་འོ་ཡ། དེ་སི་ཐང་སི་རོ། ད་འདོ་ལར་དེ། ལ་དཔེ་སྡུག་ཅག་དེ་དང་བོ་འགྲོ་མི་འདུག་རུས་སྦལ་འགྲོ་ཡ་སླེབས་འགྲོ། རྔམ་ད་བྱས་མ་རེད་ལས་རྔམ་ད་ལ་ཐང་བྱས་མ། ག་ལེ་ག་ལེ་འགྲོ་ཡ་ཀེ་ལེ་ཅིག་ད་དེ་ཆོས་བྱེད་ངེས་རོ་རྔམ་ད་བྱེད་ན་ནི། ཆོས་བྱེད་ད་ལྟ་པོ་ད་ནི་མ་ཏླབ་ཡོད་ན། བམ་པོ་འཐེན་རོ། ཨ་ནི་ཤུགས་རྒྱབ། འདི་ལས་འོང་འདི། One, two, three. Yes. ཁ་ལག་ཟ་ཡིན་པས། ཆུ་དགོས། ཆུ་སྤྲད་ཡ་ཟིན་ཟིན་རེད། ཉེ་ཏོ། ལེ་གེ་ཡ། ཨ་ཡི་གེ་སྐྱིའུ་བྱུང་སོ། ཨ་མ་མ་མ། ཀ་དེ་ཙམ་དུ་དཀའ་ལས་ཅིག་ཁག་མི་འདུག་ཡ། ཚར་གཉིས་པ་ལེན་ན་དཀའ་ལས་ཁག་མི་འདུག་ཨོ་ཟི། ཉེ། ཆུ་ཚོད་ག་ཚོད་འགྲོ་ནས། འགྲོ་ནས་ཆུ་ཚོད་ག་ཚོད་འགྲོ་ནས་ཆུ་ཚོད་ལྟ་ངེས་ཡོད། ཡོད་མ་ར། ཡོད་མ་ར། ཝ། ད་དེ་ང་ཚོ་ཇང་གལ་ལ་སླེབས་འགྲོ་ཟེར་རེ་ཆེ་དུས་དུས། ག་ཚོད་དང་། ས་ཆ་ང་ཚོ་ད་མ་ཏིས་ཏིས་ཤིག་གི། ང་ལ་ག་ཚོད་ཅན། ས་ཆ་ཡ་ཡོད་ཞེ་ན་ཚ་བར་ཨེ་འདྲ་འགྲོ་གི་འདུག་འདམ་བག་ནང་ལ་ཤར་རྒྱག་འགྲོ་ཡ་མི་འདུག་ད། སྐྱ་ཁ་སྐྱོ་ཁ་སྐྱ་ཁ་སྐྱོ་ཁ། ཚར་སྐད་ཞིག་ད་པུ་ར་རེད་ཟེར་ད། ལག་པ་རྒྱག་ཡ་གོ་ཐོང་གཉིས་བྱེད་ཚར། འདི་མར་འདི་མར་འདི། འདི་ཚང་མ་རེད་ཚར། གོ་ཐོང་གཉིས་བྱེད་ཚར་འདི་ད་གོ་ཐོང་ད་ལྟ་གསུམ་པ་འདི། ཨེ་འདྲ་ཆགས། ཨ་མ་ཁ་ཅིག་ལ་ནི་པུས་མོ་ས་ལ་བཙུགས་ནས་ལག་པུར་གོག་པུར་རྒྱག་འགྲོ། པ་ལ་ཆ་མི་འདུག་ཨ་ནི་འདི། པ་ལ་ཆ་མི་འདུག་པ་ལ་ཨ་ནི་འགྲོ་ཐུབ་ར་བྱས། ཨ་མ་འགྲོ་ཐུབ་མ་གོག་པུར་རྒྱག་འདི་ཚང་མ་ཨ་ནི་ཆ་ནི། ཡ་ཡ། དམ་པ་ཆ་ནི་གོག་པུར་རྒྱག་ར། ཨ་ནི་ད་ང་ཚོ་ད་དུང་འགྲོ་བར་ད་ཆུ་ཚོད་ཧོ་ཚོད་འགྲོ་ནི། གཅིག་གཉིས་འགྲོ་བར་ད། ཨ་ནི་དེ་སྐྱེ་བོ་དེ་ད་this time གུ་རུ་རིན་པོ་ཆེ་མཁྱེན་ནོ། གུ་རུ་རིན་པོ་ཆེ་འབོད་རྒྱུར་ང་རང་ཉིད་ལ། ཨ་ནི་ཨ་མ་ང་ཚོ་ཚང་མ་མཉམ་དུ་འགྲོ་ར་ངོ་ནས་དཔེ་སྐྱེ་བ་བཟང་པོ་ཆགས་སོང་ར་ད་ག་ནང་བཞིན། ཁྲོ་མ་སོག་པ་རོ། ཨ་ཅག་གཅིག་གཉིས་ཅིག་ཕར་དེར་ད་འགྲོ་མ་ཐོན་ད་ལྟ་ང་ཚོ་ཀེམ། ཡ། ཀེམ་གཉིས་པ་ཞིག་ཡོད། འོ་འདི་ཐ་མ་དེ་ཉི་མ་གཉིས་པ་གི་ཅིག་འདི་ཀེམ་ཐ་མ་ཞིག་འདུག་འདི་ལ་ཨ་ཅག་འགྲོ་གི་འགྲོ་ཐུབ་ས་མ་རེད་ཟེར། ང་ཚོ་མཉམ་དུ་བི་ཌིའོ་མང་པོ་བཟོས་ཡོད་ཡ། དང་པོ་ང་ཚོ་རོགས་པ་བྱེད་མཁན་ཨ་ཅག་ཅིག་ཡོད། རོགས་པ་བྱེད་ས་ཨ་ཅག་དེ། འོ་འདི་ཨ་ཅག་དེ་སྙིང་རྗེ་འགྲོ་ཐུབ་ས་མ་རེད་ཟེར། ཨ་ཅག་ཨར་ཏི་ལས་ད་སྙིང་རྗེ། ཨ་ནི་ངའི་དོན་དག་ཁྱོད་ཚང་མ་མྱང་གི་རེད་ཟེར་སྙིང་རྗེ། ང་ཚོ་ལས་ལེན་རོགས་ད་ངོ་མི་འདོད་ལ་ང་ཆེ་ང་ནས་མར་ལོག་འགྲོ་ན་ཡག་པོ་ལེན་ཡ། ཨ་ཅག་གི་ཇོ་ལགས་བསྐུར་ཚར་ད་མི་སྒང་ལ་འགྲོ་ངེས་ཡ། འོ་འདི་གི་ཡང་ཡང་ནི་ཟི་གི་ཟི་གི་བྱས་ལོ་གཏོང་། ན། ཨ་མ་རྐང་པ་བཞག་ས་ནོར་བུ་འདུག་ད། རྐང་པ་གཅིག་གཅིག་བཞག་སི་ཊེབ་རེ་རེ་འདུག་འོ་འདི། Good. འདི་བཞག་ནི་ལ་ལ། དེ་རེ་ཞེ་རེ། Rest is rust ལས་བརྗོད་ད། Rest. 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 चलो। हाँ। पहुँच तो जाएगा क्या? इतना जल्दी जाके क्या करो? ཨ་ནི། ང་ཚོ་གླུ་ཀོས་ཅིག་བཏུང་མེད་ཁ་ར། བཏུང་ཡོད་མ་ཟེར་བ་ཚོ་དེ་ལས་ཡོ། འགྲོ་བ་ཅི། ད་རྒྱུ་ཆུ་ལམ་ཚད་རྒྱུ། འགྲོ། ཆུ་ལམ་ར་རེ་བ་ཡོད་རྨི་ལམ་མི་ད། ཆུ་ལམ་དེ་ས་ད་ར། སྙིང་རྗེ། སྐྱེ་དམན་ཅིག་ཁྱེར་པག་ཀ། སྙིང་རྗེ། ད་ངས་ད་དེ། ངས་ད་དེ་S་ཁྱེར་དེ། རེད་རེད། ད། ངས་TH ཁྱེར་ཤག་ཡ་ཡ། ར་རྨི་ལམ་མི་ད། དཀའ་ལས་ཡོད་རེད་ད། དངོས་གནས་ཆུ་སྒང་ས་ཆེ། ད་ལྟ་དེ་བ་ཡར་མར་རེད་ཤག་རེད་རེད་རེད། ཧོ། ཤུགས་ཡག་ལེ། དེ་ལ་དེ་ཤི་ན་སོ་དེ་ད། ཡང་མང་བཟོ་བ་འདི་ད། ད་ང་ཚོ་དེ་རེད་ཟེར་དེ་ཡ། ང་ཚོ་གར་མ་སྤྲད་ས་ཡིན་ཟེར། གར་མ་ས་སའུཐ་གི་གར་མ། ཝའོ། ཧེ་ཞིམ་པོ་འདུག་ད་དམ་པ། དམ་པ་ནི་གཏིང་དུ་ཡོད་ད། ཤི་ལ་མ། ད་ཉིན་ཞག་ཁོང་ཚོ་སྐད་ཆ་བཤད་ལ་ད་ནི་དེ་ཡོད་མ་རེད་ཞུ་ཞུ་ཡ། རང་མ། དབུགས་ད་མི་འདུག་སྐད་ཆ་བཤད་ལ། ཕ་ནས་ལས་ལྷག་ར་མ། ཕ་ནས་དེ་སྐས་འཛེག་ཟ་རེད་འདི་དེ། འགྲིག་ས་རེད་བུ་མོ། Thank you. གཡུག་དང་། ཟ་མི་རྒྱུ་པ་ལ་སི་དེ། དམ་པ་དེ། Oh my God. We love it. འོ་དེ་འདྲ་རེད་འདི། ཤུ་རྒྱའོ། ཡ་ལོ་ལོ། ཏིས་ཏེ་ཏིས་ཏེ། ཀྲོའུ་ཤུ། ཀྲོའུ་ཤུ་ཐུ། ཨ་མ་རྐང་སུ་སྤྲོད། ད་རྐང་པ་འདི་འཐེན་དང་འདི། ཝེ་ལག་པ་ཡོད། ཚོགས་ལེ་ནི། ཡ་ཤུ་རྒྱ། ཡ་ཡ། ག་ལེ་ལེ་ཧོ། ཨ་མ་ཁྱོད་རྐང་པ་ཕ་ཆུ་ཨ་ཅོ་སོགས་ཨ་ཅོ་སོགས་རྒྱུག་འོ་འདི་ཀྲོན་ཆེ་འོ། ཨ་མ་རྐྱང་དུ་སེ། རྐྱང་ཐུབ་ར། དང་པོ་འདི་བུ་ས་པོ་སྤྲད། འོ་འདི། ཡ་ཡ། འདི་ག་རྐང་པ་བཞག་ཡ། འདི་ག་རྐང་པ་བཞག་འདི་ག་རྐང་པ་བཞག་ཡ། དེ་ནི། བཞག་འགྲིག་ས་ར། ཨ་ནི། ཏིས་ཀོ་ཁྱོད་མགྱོགས་པ་གཉིས་དང་། ཏིས་ཀོ། ལ། གཡུག་གས། ཨ་ལེ་ལེ་ཧོ། འདི་ད་ང་ཚོ་ཉི་མ་སྙོམས་པོ་ཆེར། རེས་མ་ཤིན་ལེ་ར་ཅིག་ག་ལ། མ་རེད། དེ་དེ་ཡང་དེ་དེ། ཤིན་མ་སི་སི། དེ་དེ། མཐོང་དང་། Struggle is real, man. དེ། ཝའོ། དེ་ཉན་པ་ལས་དེ་ཉན་ཅེ། དེ་མ་དང་མ་ཡིན་ཉན། ཨོ་དེ་ཤིང་ཐོག་དེ་བཞག་ཁོ། དེ་ནས་དེ་སི་ཊི་རི་ཀི་དུ་དེ་ལོག་དཀའ་བ་སྤྱད་པ་ས། ཨ་སི་ལི་གི་དཀའ་བ་སྤྱད་པ་ལ། ཡ། མགྱོགས་པ་ཁྱེད། ལམ་ཁ་མཐོང་དོ། འགྲོ་དོ་སེམས་ཤུགས་མ་ཆག་ཨ། སྙིང་རྗེ། དཀའ་ལས་ཤི་ཡོད་ར་ལ་ནི། དེ་སུ་མ་ཤི་བ་ར་མ་རེད། རི་ཞི་བོ་འཛེག་ལ་འདི་ར་ད་ག་ས་རི་ང་ཚོ་རྡོ་དང་རྡོ་རུག་དེ་འདྲ་འཛེག་ལས་ལོ་འཛེག་བྱོས་ད། འདི་འདྲ་མ་རེད་འདུག་བ་ལས། རི་འཛེག་མ་ཚད་བླ་མ་མཁྱེན་ན་འདམ་རྙོག་ག་ཅིག་འཛེག་འོ་འདུག་ར། ཡང་དེ་འདྲ་ཟུར་ལ་ཤིང་ཨེ་འདྲ་ཞེ་ན་ཚ་བོ་དེ་འདྲ་ག་ལ་འཛེག་འོ་འདུག་ཨོའི་ཨུ་གེ་ལེ་ས། གོག་པོར་མཁྱེན་ན་ཨ་མ་ད་གོག་པོར་ག་ལ་ཚུ་ག་ཤེད་ད་གོག་པོར་ཚུ་འདི་ལོ་ཡན་ཆེན། དེ་ད་གོ་དུང་ཡན་ཆེབ་ཚར་ད། ད་འདི་ལ་གོར་ད་མ་ཟེ་མ་དེ་ད་ད་དེ་པད་མ་གི་གནས་ཤི་ད་མ། ད་ཟེ་མ་མང་པོ་གུ་རུ་རིན་པོ་ཆེ་ལུང་ན་གསུངས་ཡོད་རེད་ཡ། འདི་གར་ས་དམག་ཆེན་གསུམ་པ་ཅིག་ལངས་ཀྱི་རེད། དམག་ཞེ་ན་ཚོགས་ཅིག་ལངས་ཀྱི་རེད་ལབ་རེད། ད་དམག་ཆེན་གསུམ་པ་ཡིན་གྱི་རེད། འདི་དུས་ཚོད་འཛམ་གླིང་པུ་ར་རྫོགས་འགྲོ་དུས་ཡ། འདི་གཅིག་པུ་ཅིག་ད་སེབ་བསྡད་ཀྱི་ཡོད་ལབ་རེད། འདི་ཀྲུ་ཀྲིང་གནས་འདི་གཅིག་པུ་གནས་ཐུབ་རེད། ཀྲུ་ཀྲིང་མ་རེད། ཀྲུ་ཀྲིང་ནི་ཡ། ཀྲུ་ཀྲིང་ད་ཉེ་བོ་ར། ཀྲུ་ཀྲིང་ནི་ཉེ་བོ་ར། འདི་ནི་ཉེ་བོ་འདི། འདི་ད། ནི་དཔེ་བྱིན་རླབས་ཆེན་པོ་རེད། ད་དངོས་གནས་འོ་རེད། ད་ཧ་གོ་ངེས་ཅིག་དགོས་ཀྱི་ར། རྗེས་མ་དེ་ཕིའུ་ཅར་ལ་ཧ་གོ་རེད་ད། དེ་བྱས་ན་དུག་རོ་རྒྱབ་ནས་ཡོང་གི་རེད་དེ། ཡེས། ཤིང་སུའི་འཇག་མ་མེ་ཚེ་ལ་བཏགས། དེ་རིང་མི་ཤི་དེ་འདྲ་དཀའ་ལས་རྒྱབ་མ་མྱོང་། དེ་རིང་དཀའ་ལས་ཁག་ཤོས། ལས་ཀ་རྒྱབ་མོ་ག་རེ་བྱེད་ན་རོ། དེ་རིང་དཀའ་ལས་ཁག་ཤོས་རེད་ད། འདི་ནས་ཤོག་འདུག་དཀའ་ལས་ཁག་ལས་རོ། ཨ་མ་འདི་ད་ག་འདྲ་ལས་དེ་ཤི། Good. ཤོ་ཤོ་ཤོ། ཁ་རུ་རྒྱབ་བེག་འགྲོ་མེད་ཨ། ཁོ་རུ་གོགས། ཤོ་བུ་དུ་ལ་ཤོ། ཁོ་རུ་ས་ལ་ཤོ། ཡག་པོ་ར་ས། སྐོར་ནས། པ་ལ། ད་ནི་སྐོར་ནས་ཡོང་ཤོག་ང་སྐོར་འདི་ལེན། ཡག་པོ་འདུག་སྐོར་ནས་དཔེ་ཡག་པོ་འདུག་བྱས་ད་པ་ལ་ད་ཁུ། ཡེས། ད་ང་ཚོ་ཀེམ་སླེབས་སོང་། ཕའི་ནལ་ལི་ད་ཉི་མ་ཤར་སོང་ཅེ། ཀི་ཧི་ཧི། ད་ནི་ང་ཚོ་ཀེམ་གཉིས་པ་སླེབས་ཏེ། ཝ། ཀེམ་གསུམ་པ་རེད། ཀེམ་གསུམ་པ་རེད། ད་ཀེམ་སྔོན་བྱས་ན་དེ་ལ་རེད། ང་ཚོ་དེ་ལ་བསྡད་ཕྱིར་རོ། དེ་ནས་ཕར་བར་དུ་ཆུ་ཚོད་4་དང་ཕྱེད་ཀ་འགོར་སོང་། ཁོང་ཚོ་ཡིན་འདུག་ཡོ། ཡེས། ཀེམ་གཉིས་པ། ཡ་ཡ། བོད་རྒྱལ་ལོ། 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 བོད་རྒྱལ་ལོ་2001། ཁོ་ཚོ་གང་འགྲོ་དང་། ཁོ་ཚོ་གང་འགྲོ་ཏིས་རེ་སོན་འདུག་ཡ་ཡ། और अभी हम जा रहे हैं। हम जा रहे हैं। ད་འགྲོ་གི་འདུག་ཁོ་ཚོ་སྙིང་རྗེ། ཁུར་ཚ་ཁྱེད་གཉིས་དེ་ཚོ་ཀེམ་གསུམ་པ་ར་བཞི་པ། ད་ཀེམ་བཞི་པ་འགྲོ་གི་འདུག་ཀེམ་གསར་པ་ཅིག་བཙུགས་ཡོད་ལ་སོ། ཡ་ད་དངོས་གནས་འུར་དཀའ་ལས་ཡག་པོ་རྒྱག་ཚང་མ་གི་དངོས་གནས། ད་ངས་བྱུང་ངས་ཐང་སོན་ངས་འདུག་ངས་འགྲོ་ཤ་ནས་ཟེར་ཡ། རེད། སྔོན་ལ་སྔོན་ལ་ཕེ་ཤན་ཏག་ཏག་གི་ང་ཏག་གི་ཀྲོབ་པུར་ཕུས་ཏེ། འདི་ལྟ་བདེ་བ་སེམས་ནས་ཆི་པོ་ད། མི་ལུག་ཨོ་ཡེ་སི་ཏེ་འགྲིག་སར། འགྲིག་སར། ཡ་ལུ་ཤ། དེ་ཚོ་ཆེ་ད་ཁོང་ཚོ་དགོས་ཡིན་ནས། ཀུ་རེ། ཨ་ལེ་འདི། ཆུ་སྟོང་ད་བར་ནི་མི་འོང་པར་ད། མམ་ལ་ང་ཚོ་ཕེབས་ཡིན་ད། དཔེ་ཡག་པོ་རེད། དཔེ་ཡག་པོ། ཡག་པོ་འགྲོ་ས། ཧང་སང་། ད་ང་ཚོ་དངོས་གནས་བྱས་ན་དེ་ལ་བསྡད་དགོས་རེད། ད་ར་འགྲོ་ཐུབ་ངེས་ན་ད་ག་ཡིན་ནས་ད་ང་ཚོ་ཕར་བསྡད་སོང་། འདི་ནས་ད་ལྟ་ཞོགས་ཀའི་ཆུ་ཚོད་5་པ་ཐོན་ཏེ་ཆུ་ཚོད་9་པ་སླེབས། 9་དང་ཕྱེད་ཀ་སླེབས་སོང་ཡ། ལམ་ཁ་དཔེ་ཏིབ་ཡ་ལ་དཔེ་མཐོ་བོ་བྱས། ད་ང་ཚོ་དེ་མ་ག་ཞིག་ཡ་ད་ལྟ་ཀེམ་གསར་པ་ཞིག་བཟོས་ཡོད་ལ་སོང་། འདི་ལ་འགྲོ་ཡ་རེད། ད་རིང་ཉི་མ་གསུམ་པ་རེད་ད། ཉི་མ་གསུམ་པ། ཉི་མ་བཞི་པ་ལ་མ་ད་སླེབས་ས་མ་རེད།